ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ནས་འཚམས་འདྲི་ཞུ་གི་ཡོད། ད་ལྟ་ང་རང་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་བདེ་སྲུང་ཡན་ལག་ལས་ཁུངས་ནང་ལ་ཡ་ཡོད། ཨ་ནི་ད་རིང་གི་ལས་རིམ་འདིའི་ཐོག་ནས་ད་འདས་པའི་ཉིན་ཤས་ནས་ད་རྒྱ་གར་ནང་གི་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་ཡ་ Online RC Registration ད་ལྟ་སྐྱབས་བཅོལ་བོད་མིའི་ཨ་ནི་ལག་འཁྱེར་དྲ་ཐོག་ནས་དེབ་སྐྱེལ་བྱ་རྒྱུའི་གནད་དོན་འདིའི་ཐོག་ལ་ཡ་ཨ་ནི་མང་ཚོགས་མང་པོ་ཅིག་གིས་ད་ཅིག་འདིའི་སྐོར་ལ་ཡ་གོ་རྟོགས་གསལ་པོ་མེད་པ་དང་འདི་འདྲའི་གི་གནད་དོན་མང་པོ་ཅིག་ཡོད་དུས། ད་རིང་གི་ལས་རིམ་འདིའི་ཐོག་ནས་ངའི་མཉམ་དུ་ལ་ཡ་ཨ་ནི་སི་ཀའིབ་བརྒྱུད་ལམ་ཐོག་ནས་གནས་མཆོག་རྡོ་རྗེ་གདན་ད་ལྟ་སྐྱབས་མགོན་རིན་པོ་ཆེའི་ཆིབས་ཞབས་ལྷན་རྒྱས་སུ་བཅར་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་དང་། ཨ་ནི་དེ་བཞིན་གྱི་ད་ལྟ་བདེ་སྲུང་ཡན་ལག་ལས་ཁུངས་ནང་ལ་ཡ་ཨ་ནི་བདེ་སྲུང་ཡན་ལག་ལས་ཁུངས་ཀྱི་འགན་འཛིན་གཞོན་པ་སྐལ་བཟང་ལགས་མཉམ་དུ་ཡོད། ཨ་ནི་རྣམ་པ་གཉིས་ཀ་ཐོག་མར་འཚམས་འདྲི་ཞུ་ཡ་དང་། ལགས་ནོར་བཟང་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ངས་སྐལ་བཟང་ལགས་ནས་འགོ་འཛུགས་ཞུ་གི་ཡིན། དང་ཐོག་འདི་ལ་ཡ་སྐལ་བཟང་ལགས། ད་རྒྱ་གར་ནང་སྲིད་ལས་ཁུངས་ནས་ད་ལྟ་ད་ཨར་སི་སྐྱབས་བཅོལ་ལག་དེབ་དྲ་ཐོག་ནས་དེབ་སྐྱེལ་བྱས་ཏེ་སྤྱི་ཟླ་12ཀྱི་ཚེས་7ནས་ཨ་ནི་ཅིག་བཀོད་ཁྱབ་ཡོངས་ཁྱབ་ཅིག་གནང་བ་རེད། འདི་ནས་ཅིག་ད་ལས་རིམ་འདི་འགོ་བཙུགས་གནང་ཚར་བ་རེད། དང་ཐོག་འདི་ལ་ཡ་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཚོ་ལ་ཡ་ Online Registration གསུང་གི་འདུག་བ་ལ། དྲ་ཐོག་ནས་དེབ་སྐྱེལ་བྱེད་ཡ་འདི་ག་རེ་རེད། ངོ་སྤྲོད་ཞིག་གནང་རོགས་གནང་ཞུ་གི་ཡིན། སྤྱིར་བཏང་འདི་རེད། ད་ཨོན་ལའིན་རེ་ཇིས་ཊྲེ་ཤན་ཟེར་མཁན་འདི་སྔས་མ་ཡིན་ན་ད་ཨར་སི་མང་ཆེ་དེབ་ནང་ཡོད་རེད། རྡ་རམ་ས་ལ་ཡིན་ན་ཁོ་ཨར་སི་ཚང་མ་དེབ་ནང་ལོ་རེ་ལོ་རེ་ཁོ་ཕར་འགྱངས་བྱེད་དགོས་རེད། ཨ་ནི་ཁོ་ཆ་རྐྱེན་ཚང་བ་ན་ཁོ་ལོ་5ཕར་འགྱངས་བྱེད་དགོས་རེད། ད་ཕྱིས་སུ་2015ནས་ད་རྡ་རམ་ས་ལ་ཆ་བཞག་ན་ཁོ་ཨོན་ལའིན་འདི་2015ནས་འགོ་བཙུགས་རེད། ཁོ་ཨར་སི་གསར་པ་བཟོས་ན་རེད། ཁོ་ཕར་འགྱངས་བྱས་ཚང་མ་ཁོ་ཨོན་ལའིན་བརྒྱུད་ནས་ཁོ་བྱེད་འདུག་བ་ལ། ད་དེང་སང་ཡིན་ན་ཁོ་སྔས་མ་ནང་བཞིན་ཁོ་དེབ་བརྒྱུད་ནས་ཁོ་དེབ་ནང་ལ་དམ་ཕྲུག་རྒྱག་ཡ་དང་། ད་ཕོམ་ཤོག་སྦྱང་འདུག་བ་ལ་ལག་པས་སྦྱང་ཡ་འདི་ཚང་མ་ད་ཡོད་མ་རེད། ད་དེང་སང་ཁོ་ཨར་སི་གསར་པ་བཟོས་ན་རེད། ཁོ་དུས་འགྱངས་བྱས་ན་ཚང་མ་དྲ་ཐོག་ནས་ཨེབ་ལའི་བྱས། ཨ་ནི་ཨེ་པོན་མེན་དུས་ཚོད་ཅིག་རག་པའི་འདི་གཞི་བཟུང་མ། ཨེས་པི་ལས་ཁུངས་ལ་མ། རྡ་རམ་ས་ལ་ཁོ་རང་གི་ཨེས་པི་ལས་ཁུངས་མ་ཕེབས། མ་གི་ནས་ཁོང་ཚོ་དུས་འགྱངས་གནང་ཡ་དང་ཨར་སི་གསར་པ་བཟོ་ཡ་འདི་ཚང་མ་ད་ཁོ་ཨོན་ལའིན་རེ་ཇིས་ཊར་ཆགས་པ་རེད། ལགས། ད་དཔེར་ན་རྡ་རམ་ས་ལ་ལ་ཨར་སི་སྐྱབས་བཅོལ་ལག་དེབ་བཟོ་མཁན་མི་གཅིག་གིས་ད་འདི་དེབ་སྐྱེལ་བྱས་པ་ལ། དྲ་ཐོག་དེབ་སྐྱེལ་བྱས་པ་ལ་ཨ་ནི་ག་འདྲས་ད་ཡིག་ཆ་གྲ་སྒྲིག་ག་རེ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ལས་ཁུངས་ག་པར་ག་པར་འགྲོ་དགོས་ཀྱི་ཡོད་རེད། འགྲོ་སྟངས་འདི་ག་འདྲས་རེད། ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་གི་ཡིན། སྤྱིར་བཏང་འདི་རེད། ད་རྡ་རམ་ས་ལ་ན་ཨར་སི་རེ་ཇིས་ཊར་བྱས་ན་ཁོ་སྤྱིར་བཏང་ཨར་སི་ཁོ་རང་ནང་ལོགས་འདི་ཁོ་ཨར་སི་ཁོ་རང་འདི་ཨབ་ལོཌ་ཌོ་ཀུ་མེན་ཊི་གཅིག་ཡིན་པ་བྱས། ལགས་སོ། ཨ་ནི་པར་གཅིག་དགོས་རེད། ལགས་སོ། པར་འདི་ཁོ་ད་ཨབ་ལོཌ་བྱས་བྱས། ལགས་སོ། ཨ་ནི་རེ་སི་ཌེན་ཊི་པུ་རུཕ་གཅིག་དགོས་རེད། ད་རེ་སི་ཌེན་ཊི་པུ་རུཕ་ཨ་དྷར་ཀཱཌ་བྱུང་ན་རེད། ལགས་སོ། དེ་མིན་ན་ཁོ་ང་ཚོ་ས་གནས་འགོ་འཛིན་ཁག་གིས་རྒྱབ་གཉེར་གནང་དགོས་རེད། ལགས་སོ། ད་ག་རང་ཌོ་ཀུ་མེན་ཊི་ཚང་མ་ཨབ་ལོཌ་བྱས། ལགས་སོ། ཨ་ནི་ཁོ་ད་ག་རང་གི་FRROགི་དྲ་རྒྱ་ཡོད་རེད། ལགས་སོ། ཨེབ་ལི་ཀེ་ཤན་ཆེད་དུ་ད་ག་རང་དྲ་རྒྱ་ཚང་མ་སྦྱངས། ལགས་སོ། ཨ་ནི་ཌོ་ཀུ་མེན་ཊི་ཚང་མ་ཨབ་ལོཌ་བྱས། ཨ་ནི་འདི་གཞི་བཟུང་གི་ད་མཐའ་མ་ལ་ཁོང་ཚོ་ཨེ་པོན་མེན་ཊི་དུས་ཚོད་ཅིག་རེད། སྐབས་དེ་ད་སོ་སོ་མ་ག་དུས་དུས་ཚོད་ད་སོ་སོ་ལ་སྟབས་བསྟུན་ནས་མ་ཨ་ནི་ཨེས་པི་ལས་ཁུངས་ལ་མ་ཕེབས་ཡ་དང་། ད་སོ་སོ་གི་ད་ཨར་སི་མ་ཤི་གོང་ལ་ཚང་མ་གནང་དགོས་རེད་བ། ད་ཨར་སི་ཤི་ཚར་ན་ཡང་ཆད་པ་ཅིག་གོ་རྒྱ་གར་གཞུང་གི་སྒྲིག་གཞི་ཞིག་སྲུང་དགོས་འགྲོ་དགོས་ཆགས་ཀྱི་རེད་བ། འོ་དེ་བཞིན་ད་མཐའ་མ་ལ་ཨེ་པོན་མེན་ཊི་དུས་ཚོད་ལེན། པི་རིན་ཊི་བཏོན་དུས་གོང་ཤོག་གུ་གསུམ་ཅིག་ཐོན་གྱི་རེད། ཨེབ་ལི་ཀེ་ཤན་ག་ཅིག་ད་ག་མཉམ་དུ་ད་རེ་སི་ཌེན་ཊི་པུ་རུཕ་སྦྱར། ཨར་སི་ཀོ་པི་སྦྱར་མ་ཨེས་པི་ལས་ཁུངས་མ་ཕེབས་ན་ཁོང་ཚོ་གི་དུས་འགྱངས་གནང་དགོས་རེད་ལགས། ལགས་སོ་ལགས་སོ། དང་པོ་དེ་ས་གནས་འགོ་འཛིན་ད་གལ་སྲིད་རྡ་རམ་ས་ལ་བཞུགས་མཁན་ཡིན་ནའི་ཁ་བྱང་སོ་སོ་སྡོད་གནས་ཀྱི་ཁ་བྱང་གསལ་པོ་མེད་པ་ཡིན་ན་ཨ་ནི་ས་གནས་འགོ་འཛིན་ནས་རྒྱབ་གཉེར་ཡི་གེ་བྱས། ལགས་དེ་ནས་བདེ་སྲུང་ཡན་ལག་དེ་ནས་ནི་ཨ་ནི་ཡིག་ཆ་དེ་གའི་ཚང་མ་བཀང་བྱས་ཨ་ནི་མ་གི་རྒྱ་གར་གྱི་FROལས་ཁུངས་ཕར་ཕེབས་ཡ་བྱས། ཕ་ནས་ནི་མར་ཤོག་གུ་ཅིག་གནང་བྱས་དེ་ནི་ཤོག་གུ་དེ་ལམ་སང་ཐོབ་ཀྱི་ཡོད་རེད། ཡང་ཏོག་ཙམ་འགོར་གྱི་ཡོད་ན་ག་འདྲ་ཡིན་ན། ཤོག་གུ་དེ་ལམ་སང་ཐོབ་ཀྱི་རེད། ཁོ་ཨེ་པོན་མེན་ཊི་དུས་ཚོད་མར་ཕེབས། མ་གི་ནས་ཁོང་ཚོ་གི་ད་ཨེབ་ལི་ཀེ་ཤན་དེ་ཁོང་ཚོ་གི་ཀམ་པུ་ཊར་ནས་ཁོ་རེ་ཇིས་ཊར་མར་བཏོན། པི་རིན་ཊི་བཏོན། ད་ནམ་རྒྱུན་ནང་བཞིན་FROགི་མཚན་རྟགས་རྒྱག་དགོས་ཆགས་ཀྱི་རེད་བ། འདི་བརྒྱབ་ན་ཁོ་ཤོག་གུ་A4སའིཛ་ཤོག་གུ་བྱས། ལགས་སོ། ད་ག་ལ་རེ་ཇིས་ཊྲེ་ཤན་སར་ཊི་ཕི་ཀེ་ཊི་གནང་གི་རེད་མ། ལགས་སོ་ལགས་སོ། ད་ག་རང་ད་ཨར་སི་གསར་པ་དེ་ཆགས་ཀྱི་རེད། ད་ཆའི་ཨར་སི་དེ་ད་ག་ཆགས་ཀྱི་རེད་ལགས། ལགས་སོ། ད་དཔེར་ན་མང་ཚོགས་ནང་ལོགས་ད་རང་ཉིད་འདི་ད་ལྟའི་ལས་རིམ་དང་འབྲེལ་བའི་སྐབས་ལ་མང་ཚོགས་ལ་བཀའ་མོལ་ཞུ་བའི་སྐབས་ལ་ཡ་གཅིག་འདི་གསལ་ཁ་མི་འདུག་དེ་སྔ་ལོ་5ཨ་ནི་ཆོག་མཆན་ཐོབ་ཡོད་པ། སྐྱབས་བཅོལ་ལག་དེབ་ལོ་5ཐོབ་མཁན་ད་ད་ལྟ་སྐལ་བཟང་ལགས་གོང་དུ་དེབ་རྙིང་པ་སྒང་ལ་དམ་ཕྲུག་བརྒྱབ་ཡོད་པ་འདི་གའི་འདི་ཡང་ཅིག་གནད་དོན་གསུངས་ཡོད་དུས་ག་ལ། དེ་སྔ་ལོ་5ཐོབ་མཁན་ཁོ་རང་ཚོ་དེ་ག་རང་འགྲིག་གི་ཡོད་རེད་འགྲིག་གི་ཡོད་མ་རེད། ད་འདི་རེད། ད་ཨོན་ལའིན་རེ་ཇིས་ཊར་འདི་ད་རྒྱ་གར་གཞུང་གི་གསལ་བསྒྲགས་ཞིག་དང་། སྤྱི་ཟླ་3པའི་31གོང་ལ་ད་བྱེད་དགོས་ལབ་ནས་ཁོ་གསལ་བསྒྲགས་གནང་ཡོད་རེད་ལ། ལགས་སོ། འདི་དུས་ད་དེབ་འདི་ཨར་སི་གི་དེབ་འདི་རིགས་འདི་ད་ཁོ་ཚོ་ཚང་མ་ད་དྲ་རྒྱའི་སྦུག་ལ་འཇུག་དགོས་རེད། ཁོ་དུས་ཚོད་2018ལ་ཤི་དགོས་ན་རེད། 19ལ་ཤི་དགོས་ན་རེད། 20ལ་ཤི་དགོས་ན་དུས་ཚོད་འདི་ལགས་སོ། མ་ལྟོས་པ། སྤྱི་ཟླ་3པའི་31གོང་ལ་ཁོ་དྲ་རྒྱའི་སྦུག་ལ་བླུགས་ཚར་བྱེད་དགོས་རེད། དེ་མཇུག་གུ་ལ་ཨ་ནི་ལོ་5་ཞུ་ཡས་ཆེད་དུ་ཡང་ལས་རིམ་ འདི་མ་རེད། ད་རྡ་རམ་ས་ལ་རྡ་རམ་ས་ལ་ཆ་བཞག་ན་ད་དཔེར་ན་ལོ་5་ད་ཞུ་ཡས་ཀྱི་ཆ་རྐྱེན་འདི་ཡོད་པ་ཡིན་ན། ལགས་སོ། ད་ལོ་5་གི་ཡང་འགྲོ་ལུགས་ཅིག་ཡོད་རེད། ཁོ་པུ་ལིས་ལ་ཝེ་རི་ཕི་ཀེ་ཤན་འདུག་འདི་ཚང་མ་གནང་ན། ལགས། ཁོ་ཨར་སི་ཁོ་གསར་པ་མར་ཕུལ་བའི་ད་ག་རང་ལ་ཁོ་ལོ་5་ཞིག་གནང་བཞག་གོ་རེད། ལགས་སོ། དུས་འགྱངས་དང་ཁོ་ཨར་སི་མཉམ་དུ་ཆགས་འགྲོ་གོ་རེད་ལགས། ལགས་སོ་ལགས་སོ། ད་ད་ལྟ་སྐལ་བཟང་ལགས་གོང་དུ་གསུངས་སོང་། ངས་དྲི་བ་ཁ་ཐུག་ཞུས་པ་ཡིན་ན་ལོ་5་ཞུ་མཁན་ཅིག་ལ་ཨ་ནི་ཆ་རྐྱེན་ག་རེ་ག་རེ་ཚང་དགོས་ཀྱི་ཡོད་རེད། ལོ་5་ཞུས་ན་རྒྱ་གར་གཞུང་གི་གསལ་བསྒྲགས་ཤིག་གཏོང་ན་རེད། རྒྱ་གར་ལ་སྐྱེ་མཁན་ཅིག་དགོས་རེད། དེ་མིན་ན་བོད་ནས་ཚུར་ཕེབས་མཁན་ཡིན་ན་རྒྱ་གར་ལ་འབྱོར་ནས་ལོ་20་ཚང་བ་ཡིན་ན་ཁོ་ལོ་5་གི་ཆ་རྐྱེན་དེ་ཐོབ་དགོས་རེད་ལགས། ལགས་སོ་ལགས་སོ། དེ་ནས་ནི་ད་སྤྱིར་བཏང་ཨར་སི་རང་རེད་དེ། ཡིན་ནའི་ད་ཡང་འབྲེལ་ཡོད་གཅིག་དེ་ཕྱིར་ཐོན་ལག་འཁྱེར་ཞུ་དགོས་རེད་བ། ད་རྒྱ་གར་ནས་ཕར་ལ་ཡ་ཨེག་ཛིཊ་པར་མིཊ་དང་དེ་བཞིན་གྱི་ཨ་ནི་ཚུར་ལོག་ཆོག་པའི་གི་ཐོངས་མཆན་རི་ཊརན་བི་ཟ། ད་རྡ་རམ་ས་ལ་རང་གི་ཨར་སི་རྡ་རམ་ས་ལ་རང་བཟོ་རྒྱུ་ཡིན་པ་ཡིན་ན་ད་དང་པོ་ཉིད་ལ་དེབ་སྐྱེལ་ཞུས། ཨ་ནི་དེ་ནས་ལོ་5་ཞུས། ད་དེ་གའི་ཚང་མ་ཚར་བ་བྱས། ད་རི་ཊརན་བི་ཟ་དང་ཨེག་ཛིཊ་པར་མིཊ་གི་གནད་དོན་འདི་ཡང་ག་འདྲས་ཆགས་ཀྱི་རེད། རི་ཊརན་དང་ཨེག་ཛིཊ་འདི་སྔས་མ་ནང་བཞིན་རང་རེད། སྔས་མ་གི་ འགྱུར་བ་ཅི་ཡོད་མ་རེད་བ། འགྱུར་བ་ཅི་ཡོད་མ་རེད། ཁོ་རྡ་རམ་ས་ལ་གི་ཨར་སི་ཡིན་ན་ད་ག་རང་ཨེཕ་ཨར་ཨོ་གནང་གི་རེད་བ་ལ། ས་གནས་གཞན་པ་གི་ཨར་སི་ཡིན་ན་ས་གནས་གཞན་པ་གོ་ད་ག་རང་ཨེཕ་ཨར་ཨོ་གནང་ཡ་ཅིག་ཆགས་ཀྱི་རེད་ལགས། ལགས་སོ། དེ་ནས་ནི་ད་སོ་སོ་དཔེ་ལ་བཞག་བྱས། སོ་སོ་རང་ཉིད་དཔེ་ལ་བཞག་བྱས། དཔེར་ན་སྐལ་བཟང་ལགས་ང་གཉིས་བཀའ་མོལ་བྱུང་བ་རེད། ང་འདྲ་བོ་ཡིན་ན་ཨ་ནི་ཨར་སི་དེ་སྐྱབས་བཅོལ་ལག་དེབ་དེ་མོན་གྷོ་གཞིས་ཆགས་ནས་བཟོས་པ་རེད། ཨ་ནི་ད་ད་ལྟ་ལས་ཀ་བྱེད་ས་རྡ་རམ་ས་ལ་ཆགས་ཀྱི་ཡོད་རེད། ད་ཡང་གནས་སྤོས་བྱས་ནས་ད་ལྟ་དོན་ཚན་གནད་དོན་གཉིས་པ་དེ་ད་ཊ་རན་སི་ཕར་དེ། ད་དཔེར་ན་ང་ག་རེ་བྱེད་དགོས་རེད། ད་ང་ལ་གདམ་ག་གཉིས་ཡོང་བསྡད་ཀྱི་འདུག་བ་ལ། གཅིག་ངས་རྡ་རམ་ས་ལ་བདེ་སྲུང་ཡན་ལག་ལས་ཁུངས་དང་ས་གནས་འགོ་འཛིན་རྒྱབ་གཉེར་ཞུས་བྱས། ཨ་ནི་མ་གི་དེ་ཡར་ཨ་ནི་གནས་སྤོས་བཏང་རོགས་བྱེད་ཟེར་ནས་ལམ་ཁ་གཅིག་ཡོད་པ་བྱས། གཉིས་པ་དེ་ལ་ཡ་ང་རང་རང་མར་དངོས་སུ་མར་ཕྱིན་བྱས་ས་གནས་མོན་གྷོ་ལ་ཡ་ཨ་ནི་དེབ་སྐྱེལ་དྲ་ཐོག་དེབ་སྐྱེལ་བྱས། ཨ་ནི་དེ་ནས་ཡར་ཚུར་ཊ་རན་སི་ཕར་བཏང་ལབ་ནས་གདམ་ག་གཉིས་འདུག་ཨ་ནི་ད་དེ་ཁྱད་པར་ག་རེ་ཡོད་རེད། ཨ་ནི་ག་འདྲས་བྱེད་དགོས་རེད། ཊ་རན་སི་ཕར་དེ། ཊ་རན་སི་ཕར་ཞུས་ན་དཔེར་ན་ད་ཁྱེད་རང་དཔེ་བཞག་ན་ཁྱེད་རང་རྡ་རམ་ས་ལ་བསྡད་པའི་བྱས། ལགས་སོ། ཨར་སི་དེ་མོན་གྷོ་ཡིན་པ་ཡིན་ན། ལགས། དོན་དག་གི་སྙན་ཞུ་གཅིག་བརྒྱབ། ལགས་སོ། ད་སྙན་ཞུ་དེ་ཨེས་པི་གི་གོང་བརྗོད་ལ་ཉི་མ་ང་རང་མོན་གྷོ་གཞིས་ཆགས་བསྡད་ཡོད། ད་ང་ད་རྡ་རམ་ས་ལ་ཡར་སྤོས་ས་ཡིན། ངེད་ཀྱི་ཨར་སི་རི་ཀོཌ་ཚང་མ་ད་མོན་གྷོ་ནས་ཡར་རྡ་རམ་ས་ལ་ཡར་གནས་སྤོས་བྱེད་རོགས་བྱེད་ལ་སྙན་ཞུ་གཅིག་བྲིས། ལགས་སོ། འདི་ག་ལ་ང་ཚོ་བདེ་སྲུང་ཡན་ལག་གི་རྒྱབ་གཉེར་ཞིག་གནང་དགོས་རེད། ལགས་སོ། འདི་ང་ཚོ་གི་མར་རྡ་རམ་ས་ལ་ཨེས་པི་ལས་ཁུངས་ལ་མར་སྐྱེལ། ཨེས་པི་ལས་ཁུངས་ཀྱི་ཁ་ཐུག་ད་ལྟ་ཁྱེད་རང་མོན་གྷོ་ན་ཁོ་ཨེཕ་ཨར་ཨོ་ཀར་ཝལ་ལ་མར་ཡི་གེ་བཏང་གི་རེད། སྔས་མ་མི་འདི་མོན་གྷོ་བསྡད་ཀྱི་འདུག་ད་ཕྱིས་སུ་ཁོ་རང་རྡ་རམ་ས་ལ་ཡར་སྤོས་ས་འདུག་ཁོ་གི་ཨར་སི་རི་ཀོཌ་གང་ལྟར་ཡར་མོན་གྷོ་ནས་ཡར་རྡ་རམ་ས་ལ་གནས་སྤོས་བྱེད་རོགས་བྱེད་ལབ་ནས་ཁོང་ཚོ་མར་ཡི་གེ་བཏང་དགོས་རེད། ལགས་སོ། ཨ་ནི་མ་གི་ནས་ད་ཨེཕ་ཨར་ཨོ་ཀར་ཝལ་གྱིས་ད་ཁྱེད་རང་ང་གི་ད་དང་པོ་ཨར་སི་བཟོ་དུས་ག་ལ་ཡིག་ཆ་ཁག་མང་པོ་ཡོད་རོགས་ལ། འོ་འདི་གང་ལྟར་ཡར་རྡ་རམ་ས་ལ་གནས་སྤོས་སླེབས་ཚར་རྗེས་ལ། ཨ་ནི་རྡ་རམ་ས་ལ་གི་ད་ཊ་རན་སི་ཕར་ཨར་སི་ལབ་ནས་ཨར་སི་གསར་པ་ཅིག་ཁྱེད་རང་གནང་། ཁྱེད་རང་ག་ཅིག་མོན་གྷོ་ཨར་སི་འདི་ཁོང་ཚོ་ཡར་བསྡུ་བྱེད་ཀྱི་རེད། འདི་བྱེད་དུས་ད་ཁྱེད་རང་ལ་རྡ་རམ་ས་ལ་ཁོ་རང་གི་སྐྱབས་བཅོལ་ལག་དེབ་ཅིག་ཁྱེད་རང་ལ་རག་བསྡད་ཀྱི་རེད་ལགས། ད་འདིའི་བར་དུ་འདི་ལ་ཡ་དཔེར་ན་ད་ཊ་རན་སི་ཕར་འདི་ནས་ནི་འདི་ནས་གནས་སྤོས་འདིའི་ལས་རིམ་འགོ་བཙུགས་ཚར་བ་རེད། མར་བཏང་བ་རེད་བ། ལགས། ཨ་ནི་འདིའི་བར་མཚམས་ལ་འདི་ལ་ཡ་ད་ཞུ་མཁན་མི་འདི་གིས་ཨ་ནི་ཕ་གི་ད་ད་ལྟ་ཉེན་རྟོག་ལས་ཁུངས་ཀྱི་ཨེཕ་ཨར་ཨོ་ཉེན་རྟོག་ལས་ཁུངས་ནས་མར་ག་རེ་གནང་གི་རེད། གཞུང་འཛིན་བཟོ་འདྲ་ཅིག་ད་ང་ཚོ་ཤོག་གུ་དེ་འདྲའི་ཉར་དགོས་ཡ་དེ་འདྲའི་གང་ཡང་ཡོད་རེད་པས། འདི་གང་ཡང་ཡོད་མ་རེད་ལ། ལགས་སོ། ད་དེ་དག་གི་སྙན་ཞུ་དང་ཚང་མ་དེ་མར་ཨེས་པི་ལས་ཁུངས་སྐྱེལ་བས་ན། ཨེས་པི་ལས་ཁུངས་ཀྱིས་འདི་གཞི་བཞག་ནས་སོ་སོ་ས་གནས་ག་པར་ཡིན་ན། ད་ཁྱེད་རང་དཔེ་བཞག་པ་ཡིན་ན་ས་གནས་ཀར་ཝལ་ལ་ཁོང་ཚོ་ཡི་གེ་བཏང་ཞིག་རེད་བ་ལ། ལགས་སོ། ཡི་གེ་བཏང་། ད་ད་ག་རང་གི་རི་ཀོཌ་འདི་ཡར་བསྐུར་རོགས་བྱེད་ལ་ཡི་གེ་བཏང་དུས་བ་ལ་དོ་བདག་ལ་གཞུང་འཛིན་ཐོག་གང་ཡང་གནང་གི་མ་རེད། ད་རི་ཀོཌ་འདི་མར་ཕྱིན་ནས་ད་གནད་འགག་འདི་ག་རེ་ཟེར་ན་མ་གི་ནས་ཡར་རི་ཀོཌ་འདི་ཡར་སླེབས་ཡ་འདི་དཔེ་གནད་འགག་ཆེན་པོ་རེད་བསམ་གྱི་འདུག་ལགས་སོ། གང་ཡིན་ན་མ་གི་ནས་ད་ཨེཕ་ཨར་ཨོ་ཀར་ཝལ་གྱི་རི་ཀོཌ་འདི་ཡར་མ་སླེབས་པ་ཡིན་ན། ལགས་རེད། འདི་ལ་ཁྱེད་རང་ཨར་སི་འདི་འགྱུར་བ་བཏང་ཐུབ་ཀྱི་མ་རེད། གང་ལ་ཁྱེད་རང་གི་རི་ཀོཌ་ཚང་མ་མར་ཀར་ཝལ་ཡོད་དུས་བ་ལ་འདི་ལ་ཁོང་ཚོ་གི་རེ་ཇི་སི་ཊར་བྱས་འདི་ཁག་པོ་ཆགས་ཀྱི་འདུག་ད་འདི་ཡར་འབྱོར་ཡོད་མེད་འདི་ཨ་ནི་སོ་སོ་ངོས་ནས་ད་མ་གི་སྐད་ཆ་དྲི་ག་འགྲོ་ལགས་རེད་ལགས་རེད་ལགས་རེད། ལགས་སོ། ཨ་ནི་དེ་འབྱོར་ཚར་ཡོད་ན། ད་གལ་སྲིད་མ་འབྱོར་བ་བྱས་ཨ་ནི་དེའི་བར་དུ་དེ་ལ་ཡ་ད་དཔེར་ན་ད་ལྟ་སོ་སོ་དཔེ་ལ་བཞག་ཡོང་དུས་སྒང་ལ་ཡ། གལ་སྲིད་ངའི་སྐྱབས་བཅོལ་ལག་དེབ་དེ་ལོ་རྗེས་མའི་སྤྱི་ཟླ་4་པའི་ནང་ལ་ཡ་ཤི་གི་ཡོད་ན། ཨ་ནི་ད་དེའི་བར་དུ་དེ་ལ་ཡ་གནས་སྤོས་མ་འབྱོར་བའི་གནས་སྟངས་དེ་ཆགས་པ་ཡིན་ན་མི་དེ་གི་གནས་སྟངས་ག་རེ་ཆགས་རེད། ད་དཔེར་ན་སོ་སོ་ངའི་དཔེ་འདྲ་བོ་ཅིག་ལགས་འོང་། ད་ད་ལྟའི་ཆ་ལ་འདི་གསུང་གི་འདུག་ཨེཕ་ཨར་ཨོ་ཀར་ཝལ་ཨེཕ་ཨར་ཨོ་ད་རྡ་རམ་ས་ལ་གི་ག་རེ་གནང་དགོས་རེད་ཟེར་ན། ད་ཁྱེད་རང་གིས་ཊ་རན་སི་ཕར་ཨེ་པ་ལའི་བྱས་པ་བཞག་ལགས་སོ། ཊ་རན་སི་ཕར་ཨེ་པ་ལའི་དེ་བྱས་ནས་མ་གི་ནས་མར་ད་ས་གནས་མོན་གྷོ་ལ་མར་ཡི་གེ་བཏང་བ་བཞག་ད་མ་ནས་མོན་གྷོ་ནས་ཡ་ཁྱེད་རང་གི་ཡིག་ཆ་དེ་མ་འབྱོར་བར་དུ་དེ་རེ་ཇི་སི་ཊར་ཆགས་ཀྱི་ཡོད་མ་རེད་བ། ད་སྐབས་དེ་དུས་བ་ལ་ཁྱེད་རང་གི་ཨར་སི་དེ་དུས་ཚོད་ཤི་འགྲོ་གི་ཡོད་ན། དེ་གི་ཁོང་ཚོ་ལོ་གཅིག་གི་སི་ཊེ་བི་ཟ་གནང་དགོས་རེད། ལགས་སོ། ད་དེ་ཁྱེད་རང་གི་ཊ་རན་སི་ཕར་བྱས་ཡིན་ལབ་ནས་ཁུངས་གཅིག་སྐྱེལ་དགོས་ཆགས་ཀྱི་རེད་བ། ཁུངས་གཅིག་སྐྱེལ་དུས་བ་ལ་ཁོང་ཚོ་གི་དེ་ལ་ད་ལྟའི་ཆ་ལ་ཁོང་ཚོ་གི་ལོ་གཅིག་དུས་འགྱངས་དེ་གནང་དགོས་རེད་ལགས། སི་ཊེ་བི་ཟ་དང་ད་ལྟའི་གི་ཨ་ནི་རེ་ཇི་སི་ཊ੍ރེ་ཤན་བར་དུ་ལ་ཡ་ཁྱད་པར་ག་རེ་ཡོད་རེད། ཁོང་ཚོ་ཁ་ཤས་གསུང་ཡ་ལ་ཡ་ང་ལོ་5་ག་ཅིག་དེ་སི་ཊེ་བི་ཟ་རག་ཡོད། ང་དེབ་སྐྱེལ་བྱེད་དགོས་མ་རེད། དེ་འདྲས་གསུང་མཁན་དེ་འདྲས་འདུག་གསུང་གི་འདུག་ལགས་ལགས། འདི་སྒང་ལ་ཡ་ཁྱད་པར་ག་རེ་ཡོད་རེད། ཨ་ནི་ཁོང་ཚོས་དེབ་སྐྱེལ་བྱེད་དགོས་ཀྱི་རེད་པས། ད་རེད་རྡ་རམ་ས་ལ་ཆ་བཞག་ན་རྡ་རམ་ས་ལ་གི་RC་རྙིང་པ་དེབ་དེ་ཡོད་གང་ཞིག་ལ་ཁོ་ད་ད་ཆ་བོ་བླུགས་ཡོད་ན་ཁོ་ལ་རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེཊ་གནང་དགོས་རེད། ཁོ་འདི་རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེཊ་ལབ་དུས་སྐབས་ལ་ཁོ་དེབ་རྙིང་པ་འདི་ཁོ་རྡ་རམ་ས་ལ་ཡིན་པའི་ད་ཁུངས་ཆགས་དགོས་རེད། དེ་མིན་ན་ཁོ་རང་གིས་ཊ་རན་སི་ཕར་བྱས་ཊ་རན་སི་ཕར་གི་རི་ཀོཌ་ཚང་མ་དེ་འབྱོར། ཨ་ནི་ཁོ་ད་རྡ་རམ་ས་ལ་ཁོ་རང་དེབ་སྐྱེལ་གནང་དགོས་རེད། སི་ཊེ་བི་ཟ་ལབ་ཡ་དེ་རྡ་རམ་ས་ལ་གི་RC་མེད་པའི་གང་ཞིག་ལ་ས་གནས་གཞན་པ་ནས་ཚུར་ཌི་པར་ཅར་ཞུས་དེ་ལ་ཨེ་རའི་ཝལ་བྱེད་དུས་སྐབས་ལ་ཁོ་ཚོ་གིས་ད་དུས་འགྱངས་བྱེད་དགོས་ཆགས་དགོས་ར། བོད་པ་ཡིན་དུས་སྐབས་ལ་ཁོ་དུས་འགྱངས་བྱེད་དུས་སྐབས་ལ་ཁོ་ཚོ་གིས་སི་ཊེ་བི་ཟ་གནང་དགོས་རེད། ཁོ་ཚོ་རེ་ཇི་སི་ཊར་བྱེད་ཐུབ་ཀྱི་ཡོད་མ་རེད། གང་ལབ་ན་ཁོ་རང་གི་RC་གི་ཁུངས་དེ་ས་གནས་གཞན་པ་ཆགས་ཀྱི་ཡོད་རེད་བ། འོན་ཏེ་ཁུངས་དེ་གཞན་པ་ཆགས་དུས་སྐབས་ལ་ད་དེ་ལ་རྡ་རམ་ས་ལ་དུས་འགྱངས་བྱས་ན་ཁོ་ཚོ་སི་ཊེ་བི་ཟ་གནང་དགོས་རེད་ལ། འདི་ཁྱད་པར་ཆགས་ཀྱི་ཡོད་རེད། ཁོ་རེ་ཇི་སི་ཊ੍ރེ་ཤན་སར་ཊི་ཕི་ཀེཊ་ན་ཁོ་ད་དུང་དེབ་སྐྱེལ་ཆགས་ཚར་བ་རེད། སི་ཊེ་བི་ཟ་ན་ཁོ་ད་དུང་དེབ་སྐྱེལ་ཆགས་ཡོད་མ་རེད། དེ་ན་ད་དུང་གི་ཁོ་ལ་ཕར་འགྱངས་བྱས་པ་རེད། ད་ད་ལྟ་གོང་དུ་ངས་བཀའ་འདྲི་ཞུས་པ་གཅིག་མཚུངས་ཅིག་ཆགས་བསྡད་ཀྱི་ཡོད། ད་དཔེར་ན་ངའི་གནས་སྟངས་བཟོ་འདྲ་ཅིག་ཆགས་པ་ཡིན་ན། གལ་སྲིད་ངས་མོན་གྷོ་གཞིས་ཆགས་ནས་གནས་སྤོས་ཞུས་བྱས་རྡ་རམ་ས་ལ་ལ་ཡ་ཨ་ནི་འབྱོར་གྲུབ་པ་བྱས་ཨ་ནི་ངས་དང་པོ་དེབ་སྐྱེལ་ཞུས། ཨ་ནི་དེ་མཇུག་ལ་ཡ་ད་ང་རང་རྒྱ་གར་སྐྱེས་ཡིན་དུས་ག་ལ་ངས་ལོ་5་ཞུས། ད་ཞུས་པ་ཡིན་ན། མ་འོངས་གལ་སྲིད་ང་ཕྱི་ལོགས་ལ་ཡ་ད་ལས་དོན་རྐྱེན་པས་འགྲོ་དགོས་བྱུང་ན། ངེད་ཀྱི་ཨ་ནི་ཨེག་ཛིཊ་པར་མིཊ་ད། ཕྱིར་ཐོན་གྱི་ཆོག་མཆན་དང་དེ་བཞིན་གྱི་རྒྱ་གར་ནང་ལ་ཡོང་ཆོག་པའི་གི་ཐོངས་མཆན་རི་ཊརན་བི་ཟ་གི་གནད་དོན་འདི་ག་འདྲས་ཆགས་ཀྱི་རེད། ད་ང་རྡ་རམ་ས་ལ་བཞུགས་དགོས་རེད་ཡང་མོན་གྷོ་ལ་བཞུགས་དགོས་རེད། ད་གལ་སྲིད་ཁྱེད་རང་གི་རེ་ཇི་སི་ཊར་དེ་མོན་གྷོ་ལ་བྱས་པ་ཡིན་ན། མོན་གྷོ་ནས་ཡར་རྡ་རམ་ས་ལ་ཊ་རན་སི་ཕར་མ་ཞུས་ཁྱི་ཁོ་ཅིག་མ་ཞུས་མོན་གྷོ་རང་གི་RC་ཡིན་པ་ཡིན་ན་ཁོ་མོན་གྷོ་ལ་ས་གནས་ད་ག་རང་རི་ཊརན་དང་ཨེག་ཛིཊ་ཚང་མ་ཕ་གི་ནས་ཞུ་དགོས་ཆགས་ཀྱི་རེད། གང་ལ་ཡིག་ཆའི་གི་ཁུངས་ལ་ཁྱེད་རང་རྡ་རམ་ས་ལ་ཡོད་མ་རེད། ལགས་རེད། གང་ཟག་ཁོ་རང་རྡ་རམ་ས་ལ་ཡོད་པ་ཡིན་ན་ཁོ་ཡིག་ཆའི་ཁུངས་ལ་རྡ་རམ་ས་ལ་མེད་པ་ཡིན་ན་ས་གནས་ད་རྡ་རམ་ས་ལ་གི་གནང་ཐུབ་ཀྱི་ཡོད་མ་རེད། གང་ལ་ཡིག་ཆའི་ཁུངས་ལ་ཁྱེད་རང་མོན་གྷོ་རང་གནས་སྡོད་དུས་སྐབས་ལ་མོན་གྷོ་ས་གནས་ནས་ཞུ་དགོས་ཆགས་ཀྱི་རེད། ད་ཁྱེད་རང་ད་གལ་སྲིད་ཁྱེད་རང་གི་མོན་གྷོ་ནས་RC་བཟོ་བ་ཆགས་ཤིག་ཨོན་ལའིན་རེ་ཇི་སི་ཊར་བྱས། ད་རྡ་རམ་ས་ལ་ལ་ཡ་ཊ་རན་སི་ཕར་ཞུས་པ་ཡིན་ན། ལགས་སེ། མ་གི་ནས་ཊ་རན་སི་ཕར་སར་ཊི་ཕི་ཀེཊ་ནང་ཞིག་གནང་དགོས་རེད། ཨོན་ལའིན་ཊ་རན་སི་ཕར་ཞུ་ཡ་རེད་བ་ལ། ཨ་ནི་ཨོན་ལའིན་ཊ་རན་སི་ཕར་ཅིག་གནང་བ་ཡིན་ན་རྡ་རམ་ས་ལ་སླེབས་པ་དང་རྡ་རམ་ས་ལ་ཁོ་རང་གིས་རེ་ཇི་སི་ཊར་གནང་གི་རེད། ད་རྡ་རམ་ས་ལའི་ཁུངས་ན་ཁྱེད་རང་ཆགས་འགྲོ་གི་རེད་RC་དེ། ལགས་སེ། ཨ་ནི་རྡ་རམ་ས་ལ་ཁོ་རང་ནས་རི་ཊརན་བི་ཟ་ཡིན་ན་རེད། ཨེག་ཛིཊ་པར་མིཊ། པུ་ལིས་ཀི་ལི་ཡ་རན་སི། ད་ཡིག་ཆ་ག་རེ་ཞུ་དགོས་ཡོད་ན་ཚང་མ་རྡ་རམ་ས་ལ་གནང་ཆོག་གི་རེད་ལགས། ལགས་སེ་ལགས་སེ། ད་གང་ཅི་གང་ལྟར་སོ་སོས་རིགས་འགྲེ་བཏང་ཡ་རེད་ཤག་ཕྱོགས་གཅིག་ལ་ཞུས་པ་ཡིན་ན་ཕར་ཕྱོགས་དེ་དེ་མཚུངས་ཀྱི་ད་སོ་སོས་བསམ་བློ་བཏང་སྟངས་དེ་ག་རང་རིག་པ་འཁྱེར་སྟངས་འདྲ་བོ་ཅིག་དེ་ག་རང་ཆགས་བསྡད་ཀྱི་འདུག་བ་ལ། དྲི་བ་གཞན་པ་བཀའ་འདྲི་ཞུ་ཡ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། ད་རྣམ་པ་ཚོ་དངོས་གནས་ངས་འདས་པའི་ཉིན་ཤས་ནང་ལ་ཡ་སོ་སོ་རང་ཉིད་དོ་སྣང་བྱུང་ཡ་ལ་ཡ་རྣམ་པ་ཚོ་ལས་བྱེད་ཉུང་ཉུང་རེད་ཤག་ཨ་ནི་མི་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཉི་མ་རེ་རེ་ལ་ཡ་ད་ད་ལྟ་དྲ་ཐོག་དེབ་སྐྱེལ་དང་འབྲེལ་བའི་སྒང་ལ་ཡ་མི་ག་ཚོད་ཕེབས་ཀྱི་འདུག་ད་ལྟའི་ཆ་ལ་ད་ལྟ་RC་འདི་རྒྱ་གར་གཞུང་གིས་ད་སྤྱི་ཟླ་3་པའི་31་དུས་ཚོད་བཟོ་དུས་སྐབས་ལ་ད་RC་དུས་འགྱངས་བྱེད་མཁན་ཡིན་ན་རེད། ཡང་ཁོ་ཊ་རན་སི་ཕར་ཨེབ་ལའི་བྱེད་མཁན་ཁག་མང་པོ་ཅིག་ང་ཚོ་ལས་ཁུངས་བཅར་གྱི་ཡོད་རེད། ཁོ་ཊ་རན་སི་ཕར་ཨེབ་ལའི་བྱེད་རི་ནིའུ་བྱེད་མཁན་ད་ཉི་མ་གཅིག་ལ་ཕལ་ཆེར་མི་80་90་ཅིག་དེ་ང་ཚོ་ལས་ཁུངས་དེ་བཅར་བསྡད་ཀྱི་འདུག་ཁོ་RC་དུས་འགྱངས་བྱེད་ཡིན་ན་དེབ་སྐྱེལ་བྱེད་ཡིན་ན་རེད། ཁོ་ཊ་རན་སི་ཕར་ཡང་གནས་སྤོས་ཞུ་ཡས་ཀྱི་ཡིག་ཆ་ཁག་བཟོ་ཡས་ཡིན་ན་རེད། ཉི་མ་གཅིག་ལ་མི་80་90་བཅར་བསྡད་ཀྱི་འདུག་ལགས། ཨ་ནི་རྣམ་པ་ཚོ་ག་འདྲ་ཕྱག་ལས་གནང་གི་ཡོད་རེད། ལས་བྱེད་གསུམ་མ་ཞིག་མི་འདུག་ཨ་ནི་གཅིག་གི་མི་སྟོབས་ནག་འདི་གས་དེ་ཡོང་གི་འདུག་ཨ་ནི་ཚང་མ་ལ་ཁ་ཡ་བྱེད་བསྡད་དགོས་རེད་བ། ཨ་ནི་དུས་ཚོད་ཞེ་དྲག་མེད་པའི་གི་གནས་སྟངས་འདྲ་བོ་ཆགས་ཡོང་དུས་སྐབས་ལ་ཨ་ནི་རྣམ་པ་ཚོ་ག་འདྲས་ཕྱག་ལས་གནང་གི་ཡོད་རེད། ད་ལྟའི་ཆ་ལ་ད་ང་ཚོ་ད་ག་རང་བྱེད་ཀྱི་ཡོད། ལས་བྱེད་ཁག་ཅིག་ཁོ་ལོ་5་ཞུ་མཁན་རྒྱབ་གཉེར་སྤྲད་མཁན་ན་ལས་བྱེད་གཅིག་ལོ་5་ཞུ་མཁན་རྒྱབ་གཉེར་སྤྲད་མཁན་ལ་བཞག་ལས་བྱེད་གཅིག་ཁོ་ད་ཊ་རན་སི་ཕར་ཆེད་དུ་ཡང་སྙན་ཞུ་རྒྱག་མཁན་མང་པོ་རེད་ལ། འདི་ཆེད་དུ་ལས་བྱེད་གཅིག་ཆེད་མངགས་བཞག་ཨ་ལས་བྱེད་ང་འདྲ་བོ་ན་ཁོ་ད་ག་རེ་ད་RC་ག་ཅིག་རེ་ཇི་སི་ཊར་བྱེད་ཡ་ཆེད་དུ་དྲ་རྒྱའི་ལུས་འདི་ཚང་མ་དེབ་སྐྱེལ་བྱེད་འདི་ད་མི་མང་ལ་ཕལ་ཆེར་དཀའ་ངལ་ཞིག་ད་འཕྲད་མེད་ལགས། ཨ་ནི་མ་གི་ད་སྐལ་བཟང་ལགས་ལས་བྱེད་བགྲེས་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཡང་ཅིག་མ་གི་ས་གནས་ཀྱི་ད་རྡ་རམ་ས་ལའི་ས་གནས་ཉེན་རྟོག་ལས་ཁུངས་ནང་ལོགས་ཡང་ཁོ་རང་ཚོ་ལས་བྱེད་མ་འདང་བ་དང་འདི་འདྲས་ཀྱི་དཀའ་ངལ་འདི་འདྲས་དང་མ་གི་ཡང་ལས་ཀ་ཕྱིར་འགྱངས་ཡོང་ཡ་དང་འདི་འདྲས་དཀའ་ངལ་འདི་འདྲས་གང་ཡང་ཡོད་ཀྱི་མ་རེད་བ། འདི་ད་ལྟ་བར་དུ་ཕལ་ཆེར་དཀའ་ངལ་འཕྲད་མ་སོང་། ལགས་སེ། ལགས་སེ། ཨ་ནི་ཁོ་རང་ཚོ་ད་ད་ལྟ་དྲ་ཐོག་དེབ་སྐྱེལ་དང་འབྲེལ་བའི་སྒང་ལ་ཡ་ད་རྣམ་པ་ཚོ་དཔེར་ན་ཆ་བཞག་ན་ངེད་ཀྱི་གནད་དོན་འདྲ་བོ་ཆ་བཞག་པ་ན་ད་གིན་གོང་ལ་ཡ་ཞུས་པ་ནང་བཞིན། དཔེར་ན་ད་ངེད་ཀྱི་གནད་དོན་འདི་ངས་མོན་གྷོ་གཞིས་ཆགས་ནས་ངའི་སྐྱབས་བཅོལ་ལག་དེབ་དེ་གནས་སྤོས་ཞུས་པ་ཡིན་ན། རྣམ་པ་ཚོས་ཀྱི་ད་ང་ད་མོན་གྷོ་རེད། ཡིན་ན་ཡང་རྡ་རམ་ས་ལ་དེ་ད་ལྟེ་གནས་འདྲ་བོ་ཆགས་ཡོད་དུས་ག་ལ་ཕྱོགས་གང་ཅི་ས་ནས་མི་མང་པོ་བྱེད་དུས་ག་ལ་ཁོ་རང་ཚོ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་བདེ་སྲུང་ཡན་ལག་ལས་ཁུངས་ནས་ཨ་ནི་མཐུན་འགྱུར་རོགས་པ་ག་རེ་གནང་དགོས་རེད། ད་གལ་སྲིད་ད་ས་གནས་གཞན་པ་ནས་ཊ་རན་སི་ཕར་ཞུ་མཁན་ཡིན་ན། སྔོན་མ་ཡིན་ན་དོ་བདག་ཁོ་རང་ང་ཚོ་ལས་ཁུངས་བཅར། ང་ཚོ་རྒྱབ་གཉེར་དེ་དོ་བདག་ཁོ་རང་མར་ཕེབས་འགྲོ་གི་ཡོད་རེད། སྙན་ཞུ་ཁོ་ནས་ད་SP་ལས་ཁུངས་ལ་མར་སྐྱེལ་དགོས་ཆགས་ཀྱི་ཡོད་རེད་ལ། ད་དེང་སང་ཊ་རན་སི་ཕར་ཞུ་མཁན་མང་པོ་ཡོད་དུས་བ་ལ་ང་ཚོ་གི་ཡིག་ཆ་ཚང་མ་དེ་བསྡུ་རུབ་བྱེད། ཨ་ནི་དབྱེ་བ་དེ་ད་སོ་སོ་གི་ད་ཁུངས་ཁུངས་ཡོད་རེད་ལ། མངའ་སྡེ་མངའ་སྡེ་བྱས་རྫོང་རྫོང་ཁུངས་ཁུངས་ཡིག་ཆ་ཚང་མ་དབྱེ་བ་བྱས། ཨ་ནི་ང་ཚོ་ལས་བྱེད་ཁོང་ཆེད་མངགས་མར་བཏང་། མ་གི་ནས་གང་ཐུབ་ཅི་ཐུབ་ད་ས་གནས་གང་མགྱོགས་མགྱོགས་བཏང་རོགས་ཞེས་ལན་མ་འབོད་སྐུལ་ཞུ་དགོས་རེད་SP་ལས་ཁུངས་ལ། ལགས་ལགས་སེ། ངས་ཡང་བསྐྱར་ཅིག་ཞུ་དགོས་ཞིག་ལ་ཡ། ཁ་ས་ཁ་ཉིན་ལོ་གཞོན་པ་ཁ་ཤས་ཅིག་གིས་ཨ་ནི་ད་ལྟའི་གནས་ཚུལ་དེ་མགོ་ཡག་པོ་མ་ཚོས་ནས་དེ་ལ་ཡ་ཕ་ནས་ནི་ད་ཌི་པར་ཅར་ཞུ་ཡས་མ་བྱུང་བ་དང་དེ་འདྲ་བྱས་ནས་དེ་སླེབས་པ་དེ་འདྲ་ངས་གཅིག་གཉིས་ཅིག་མཐོང་ཟེར་བ། ཨ་ནི་གཞན་པ་ད་ད་ལྟའི་དྲ་ཐོག་དེབ་སྐྱེལ་དང་འབྲེལ་བའི་སྐབས་ལ་མི་མང་ཚོ་ད་གཟབ་གཟབ་ད་སང་ཉིན་གནངས་ཉིན་མང་པོ་ཅིག་གིས་ད་ལྟ་གནང་རྒྱུ་བསྡད་པ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ཁོ་རང་ཚོ་ལ་ཡ་ད་སྐལ་བཟང་ལགས་ད་ལྟ་འདས་པའི་མང་པོ་ཅིག་ལ་དེ་ག་ལ་ཡ་ཕྱག་ལས་གནང་ཡོད་དུས། ང་ཚོའི་ལས་རིམ་འདིའི་ཐོག་ནས་ཁོ་རང་ཚོ་ད་མ་འོངས་པ་སང་ཉིན་གནངས་ཉིན་ཡོང་མཁན་ཡོད་ན་གཟབ་གཟབ་གནང་དགོས་གཙོ་བོ་དེ་ག་རེ་ག་ལ་ཡ་ཆགས་ཀྱི་འདུག་ད་ང་འདི་ཅིག་ཞུ་དགོས་བསམ་སོང་། ད་རམ་ད་ཨོན་ལན་རེ་ཇི་སི་ཊ੍ރེ་ཤན་ལ་གསར་པ་གང་དམིགས་བསལ་མ་རེད། ད་མི་མང་ཚང་མ་དེང་སང་ད་གསར་པ་ཆགས་སོང་འདི། འགྲོ་བཞིན་པའི་ཐོག་ལའོ་ལའོ་འདི་ཁོ་དངངས་སྐྲག་ཅིག་སྐྱེས་འདུག་ད་རྡ་རམ་ས་ལ་ཆ་བཞག་ན་ཨོན་ལན་ཨར་སི་བཟོས་འདི་2015ནས་འགོ་བཙུགས་ས་རེད། རེད་རེད་ལའོ། 2015ནས་འགོ་བཙུགས་ནས་ད་2016 17 ད་དེ་འདྲ་18ཆགས་ཡོད་རེད་ལ། ལ་རེད། ད་ཕན་ཆད་ལོ་གཉིས་ལྷག་ད་འགོ་བཙུགས་ནས་གནས་བསྡད་རེད་རྡ་རམ་ས་ལ་ལ། ད་ཁ་ཤས་ཡིན་གྱི་རྡ་རམ་ས་ལ་ན་ནིང་ལོ་ཨོན་ལན་རེ་ཇི་སི་ཊར་བྱས་ནས་ལོ་ལྔ་རང་ངེས་འདུག་ད་ད་ཡང་ཅིག་གསར་པ་ཅིག་དེབ་སྐྱེལ་བྱེད་དགོས་བསམ་ནས་ཡང་ང་ཚོ་ལས་ཁུངས་ལ་བཅར་མཁན་མང་པོ་འདུག་ད་དེ་ཚོ་རིགས་ན་ཁོ་བཅར་དགོས་ཆགས་ཀྱི་ཡོད་མ་རེད་ལ། ཁོང་ད་སོ་སོ་གི་དུས་ཚོད་འཕྲོ་བརླག་རེད། ད་དངངས་སྐྲག་བྱས་ནས་ང་ཚོ་ལས་ཁུངས་ལ་ད་དེང་སང་དེབ་སྐྱེལ་ཅིག་བྱེད་དགོས་འདུག་འདི་བྱེད་མཁན་མང་པོ་འདུག་འདི་ཚོ་རིགས་སྔས་མ་2015གི་རྗེས་ལ་རྡ་རམ་ས་ལ་ཀམ་པུ་ཊར་ནས་ད་མར་པི་རིན་ཊི་བཏོན་ནས་ཁོ་དེབ་སྐྱེལ་ཆགས་ཚར་བའི་ཨར་སི་རིགས་ནི་ཁོ་དུས་ཚོད་མ་ཤི་བར་དུ་ཁོ་དེ་ཕེབས་དགོས་ཆགས་ཀྱི་ཡོད་མ་རེད། ད་ཁོ་རང་གལ་སྲིད་དུས་ཚོད་2018གི་སྤྱི་ཟླ་ལྔ་པ་དྲུག་པ་ཞིག་ཡོད་ན་མ་ཤི་གོང་ལ་ཁོ་དུས་འགྱངས་བྱེད་དགོས་དེ་ཆགས་ཀྱི་ཡོད་རེད་ལ། དེ་མ་གཏོགས་ཡང་ཁོ་དེབ་སྐྱེལ་བྱེད་ཚར་མཁན་རིགས་དེ་འགོ་ནས་དེབ་སྐྱེལ་བྱེད་དགོས་མ་རེད་ལ། ལགས་ལགས་སོ། ངས་མཐའ་མ་བཀའ་འདྲི་ཞུ་ཡ་ཅིག་ལ་དེ་མཇུག་ལ་ངས་ད་ལྟ་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས་ལ་ཡ་བཀའ་འདྲི་ཞུ་གི་ཡིན། ད་ལྟ་སྐལ་བཟང་ལགས་ཁ་སང་ང་ནང་དེ་འདྲས་ཞིག་གསུངས་སོང་བ། ད་ལྟ་འདི་ཨོན་ལན་དྲ་ཐོག་ཡ་འགན་བའི་སྐབས་ལ་ཡ་དོ་སྣང་བྱེད་དགོས་གནད་དོན་གཅིག་འདུག་འདི་ག་གི་ཆགས་ཀྱི་ཡོད་རེད། དེ་ཅིག་གསུང་རོགས་གནང་ཞུ་གི་ཡིན། འདི་ཅིག་ཞུ་ཡ་ཡིན། ད་རེས་ང་ཚོ་ཨོན་ལན་རེ་ཇི་སི་ཊར་བྱེད་དུས་བ་ལ་ཁོ་རེ་ཇི་སི་ཊ੍ރེ་ཤན་ལ་འགྲོ་གི་ཡོད་རེད། ད་ཨེབ་ལི་ཀེ་ཤན་ཕོམ་ད་ག་རང་ད་བོད་པ་ཚང་མ་ད་ག་རང་རེད་ཕོམ་འདི། འདི་ཁོ་རེ་ཇི་སི་ཊར་བྱེད། གནད་འགག་འདི་ག་རང་ད་ཊ་རན་སི་ཕར་ཞུ་དུས་བ་ལ་ཁོ་ཨར་སི་རྙིང་པ་ཅིག་ཡོད་རེད་བ་ལ། ཁོ་ནམ་བར་འདི་ཡིན་གཅིག་མིན་གཅིག་ཁོ་Have you registered previously འདི་བུ་བླུག་དགོས་དེ་གལ་ཆེན་པོ་འདུག་ལགས་སོ། འདི་བུ་ལ་ཁོ་ཡེས་ Have you registered in India details རོ། ལའོ་ལའོ། འདི་བུ་ལ་ནི་ཁྱེད་རང་སྔོན་མ་རེ་ཇི་སི་ཊར་གནང་ཡིན་པས་ལབ་དུས་བ་ལ་ད་ད་ལྟ་ཨར་སི་གི་དེབ་རྙིང་པ་འདི། ལགས་སོ། ད་ཁོ་རྙིང་པ་ཆགས་ཀྱི་ཡོད་རེད་བ། ད་ཁོ་ལ་ཨར་སི་གསར་པ་རག་དུས་བ་ལ་དེབ་སྐྱེལ་གྱི་རག་དུས་བ་ལ་འདི་ནང་ལ་ཨར་སི་གི་ནམ་བར་རྙིང་པ་འདི་བླུགས་པས་ན། ལགས་སོ། མ་འོངས་པ་ཁེ་ཕན་ཅིག་ཆེན་པོ་ཅིག་ཆགས་ཡོད་བསམ་གྱི་འདུག་ལགས་སོ། ཁ་ན་ད་ཁོ་ཨར་སི་འདི་རྗེས་མ་ཅིག་ཡང་རི་ཕ་རེན་སི་བྱས་ཕན་ཐོགས་ཀྱི་རེད་བ། ཁོ་ཨར་སི་ནམ་བར་རྙིང་པ་འདི་དུས་བ་ལ་ཁོ་ཨར་སི་གསར་པ་འདི་ཡོད་ན་རྗེས་མ་ཅིག་ཡང་ཁོ་ག་རེ་ཅིག་ཨར་སི་འདི་བརླགས་པ་ཡིན་ན་ག་རེ་ཡིན་ན་ཁོ་རི་ཕ་རེན་སི་བྱས་ཅིག་ཁོ་ཁེ་ཕན་འདུག་བསམ་གྱི་འདུག་མཚམས་འདི་ནས་ངས་ད་ལྟ་ད་གཙོ་བོ་ད་ལྟའི་དྲ་ཐོག་ཨ་ནི་དེབ་སྐྱེལ་སྐྱབས་བཅོལ་ལག་དེབ་དེབ་སྐྱེལ་དང་འབྲེལ་བའི་སྐོར་ལ་ཡ་མང་ཚོགས་ཁག་ཅིག་ལ་ཡ་བཀའ་འདྲི་ཞུས་པ་ཡིན། ཁོ་རང་ཚོ་ནང་ལ་ཡ་དཀའ་ངལ་མ་འདྲ་བ་མ་འདྲ་བ་དེ་འདྲས་གསུང་མཁན་དེ་འདྲས་འདུག་ངས་འདི་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན། ང་དེ་ད་ལྟ་རྡ་རམ་ས་ལ་སླེབས་ཏེ་ད་ལྟ་ངའི་སྤུན་ཀྱག་བུ་མོ་ཅིག་ཡོད། དེ་གི་ཨར་སི་དེ་ད་ལྟ་སྦེ་ལ་ཀུ་པེ་ནས་ལྷོ་ཕྱོགས་ནས་ཡར་དེ་བཏང་འདུག་ཨ། ལགས་སོ། ཨ་ནི་དེ་ལ་ད་ལྟ་དེ་སླེབས་མི་འདུག་ཨ་ནི་དེ་ང་སྐད་ཆ་ཞིག་དྲི་ག་སླེབས་ཡིན། ད་ཁོང་ཚོ་གི་ལབ་ན་ནི་ལྷོ་ཕྱོགས་ནས་ཡར་ད་ལྟ་བཏང་ཡ་ལ་ཟླ་བ་ད་ལྟ་དེ་ཁོང་ཚོ་གི་རྡ་རམ་ས་ལ་ནས་མར་བཏང་ཚར་ཡོད་ལབ་ཀྱི་འདུག་ཨ་ནི་ད་མི་ནི་ཡང་ལྷོ་ཕྱོགས་ནས་ད་ལྟ་ཡར་བཏང་མི་འདུག་ད་ཟླ་བ་གསུམ་ཞིག་ད་ལྟ་རྡ་རམ་ས་ལ་དེ་སྐད་ཆ་དྲིས་དུས་ཟླ་བ་གསུམ་ཟླ་བ་དྲུག་རྗེས་ལ་ཤོག་ལབ་ཀྱི་འདུག་རེད་བ། ཨ་ནི་དེ་བྱེད་དུས་ཏིས་ཁག་པོ་འདྲ་བོ་བྱེད་ཀྱི་འདུག་ད་དེ་ག་འདྲ་ཆགས་ཀྱི་ཡོད་ན་ད་ལྟ་དེ་ང་གིས་ད་ལྟ་ཞེ་དྲག་མགོ་ཚོས་མ་སོང་། ད་ལྟ་ང་ཁོང་ཚོ་ལ་སྐད་ཆ་དྲི་ག་སླེབས་པ་ཡིན། ལྷོ་ཕྱོགས་ནས་ག་རེ་ཊ་རན་སི་ཕར་རེད། གནས་སྤོས་བྱས་རེད་བས་ག་རེ། ཊ་རན་སི་ཕར་རེད། ཡིན་ས་ཡིག་དེ་རྒྱག་གི་ཡོད་རེད་རྡ་རམ་ས་ལ་ནས། ཨ་ནི་ཁོ་རང་ཚོ་གི་སྔོན་མ་འདི་འདྲས་ཡིན་འདི་ཟེར་ནས། སྔོན་མ་ཌི་པར་ཅར་རང་སྔོན་མ་ཞུས་ཌི་པར་ཅར་འདི་ཞུས་བྱས་ས་ཡིག་ད་ག་རང་རྒྱག་གི་ཡོད་རེད། ད་ཁོ་རང་ཚོ་གི་ཕྱིས་སུ་ཁོང་ཚོ་མི་ནི་ཡང་ཡང་བསྐྱར་སྒོ་ནས་མི་ནི་ཡང་ཊ་རན་སི་ཕར་འདི་བྱེད་དགོས་ཡོད་ལབ་ཀྱི་འདུག་བ། ཨ་ནི་འོ་འདི་གི་ད་ལྟ་ཡར་སླེབས་པ་ཡིན། ཁོང་ཚོ་དེ་སྐད་ཆ་དྲི་རོགས་བྱེད་ལབ་ཀྱི་འདུག་སྤུན་ཀྱག་བུ་མོ་གིས། དེ་བྱེད་དུས་ཟླ་བ་དྲུག་རྗེས་ལ་ཨིན་འདྲ་ཟེར་ནས་ཤོག་ལབ་ཀྱི་འདུག་ད་ད་ལྟ་ག་འདྲ་ཆགས་ཀྱི་ཡོད་མེད་དེ་མགོ་ཚོས་ཀྱི་མི་འདུག་ཁོང་ཚོས་ཀྱིས་དེ་ནས་ནི་བྱེད་ཐུབ་ཡོད་མ་རེད་གསུང་གི་ཡོད་རེད་པས། ག་པར་ལ་འགག་བསྡད་ཡོད་གསུང་གི་འདུག་ད་ལྟ་ལྷོ་ཕྱོགས་ནས་འགག་བསྡད་ཡོད་ས་རེད། ང་ག་རེ་གཏོང་གི་འདུག་ལབ་པས། གཞིས་ཆགས་ཡོད་རྒྱུ་ཅིག་ཡོད་ར། གཞིས་ཆགས་ཡོད་རྒྱུ་དེ་ཚོ་ཁོ་ར་གཞིས་ཆགས་ཁོ་ར་ལ་ཁོངས་གཏོགས་ཡོད་ར། སྔོན་མ་ནས་ནི་ད་ག་རང་རེད་ད། ཁོང་ཚོ་གཞིས་ཆགས་ལ་ཁོ་ར་མའི་སོར་སླེབས་ན་མའི་སོར་སླེབས་པི་ལིས་མ་སླེབས། གཞིས་ཆགས་ཁོ་ར་ཁོ་ར་མི་འགྲོ་གི་མི་འདུག་ང་ཚོ་འདྲ་བོ་བྱས་ན་སྔོན་མ་ནས་ཁོངས་གཏོགས་འགྲོ་ཡོད་མ་ར། གཞིས་ཆགས་ལ་མར་ཌི་པར་ཅར་ཕྱིན་ན་མའི་སོར་ལ་འགྲོ་གི་རེད། ད་མ་ནས་ཡང་འདི་ལ་ཨེ་ར་ཝལ་ཞུས་ན་ཡང་འདི་ལ་སོ་སོ་དོ་དམ་སླེབས་པ་ད་ཁོངས་གཏོགས་འགྲོ་ཡོད་མ་ད། ཅིག་གཞན་པ་ཅིག་གིས་བྱེད་མཁན་འགྲོ་ཞུ་ར་ཁོ་ཚོ་ནས་ཡོད་མ་རེད་ཅེ། ད་འདི་འདྲ་བོ་ང་འདྲ་བོ་མང་པོ་ཡོད་ར་འདི། སོ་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 ད་རང་རང་མི་ཚེ་སྐྱེལ་དུས་ཏིས་དཀའ་ལས་འཕྲད་ཟེར། ད་ཕ་མ་ད་ཉི་མ་བདེ་བ་བསྡད་དེ་ངས་ན་ཡང་ཅིག་གཞིས་ཆགས་བསྡད་ར། ཨ་ནི་ད་སོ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 ་དཀའ་ལས་རྒྱག་རང་རང་འགྲོ་དུས་ནི་ཨེ་ཌི་རེ་སི་བུག་མེད་དུས་ཅིག་འདི་ཚོ་རང་དཀའ་ལས་འགྲིག་འདུག་ཕལ་ཆེར་ད་མང་ཆེ་བས་ད་ནི་གསང་སྤྱོད་མེད་རྒྱུ་དེ་ཕན། དཀའ་ལས་ཕལ་ཆེར་འགྲིག་ཡོད་འགྲོ་འདུག་ཅིག་གཞིས་ཆགས་ཁོངས་གཏོགས་མེད་རྒྱུ་དང་འདིར་འདུག་མང་པོ་ད། དེ་འདྲ་མང་པོ་ཡོད་ར། ད་ཁོང་ཚོ་ལ་ད་ཨེ་ཌི་རེ་སི་ཅིག་ཁྱེར་ལབ་དུས་ཁག་པོ་འདུག་ཡ། ག་ནས་ཁྱེར་ལབ་ར། ད་ཁོང་ཚོ་ལ་ཡང་གཞུང་ནས་ཅིག་དེ་ཚོ་ལ་ཁོ་འདི་ཡོད་ར་ཡ། རྒྱབ་གཉེར་ཡི་གེ་འདྲ་བོ་ཞིག་དམིགས་བསལ་འདྲ་བོ་ཞུ་ན་ལས་སླ་ཆེ་ར། དེ་ཚོ་དམིགས་བསལ་གྱི་དེ་གཞིས་ཆགས་ཁོངས་གཏོགས་ཡོད་མ་རེད། ཁེ་པོ་ཅིག་ཡོད་མ་རེད་ཟེར་ར། ད་ཁོང་ཚོ་ལ་ང་ཚོས་ཀྱི་དེ་ རྒྱབ་གཉེར་ཡི་གེ་འདི་ཡིན་ལབ་ཁོ་ཚོ་ལ། རྒྱབ་གཉེར་ཡི་གེ་ལ་ལྟ་ནས་ཨ་ནི་ཁོ་ཚོ་ལ་དེ་ཨོན་ལའིན་རེ་ཇི་སི་ཊར་བྱེད་རོགས་བྱེད་ལབ་ཡ་ར། དེ་འདྲ་ཐོག་ཕྱིན་ན་ཡག་པོ་མཐོང་གི་འདུག་ཨ་མ་འདི་ཨར་སི་ལེན་འོང་ལ་ད་ལྟ་ཨར་སི་གི་ཊ་རན་སི་ཕར་བྱེད་ཡ་ཆེད་དུ་ཨ་ནི་མར་ལ་ཊ་རན་སི་ཕར་བྱེད་ཡ་གི་ཡིག་ཆ་གང་ཚང་མར་བཏང་ཚར་ནས་ཟླ་བ་3་ཕྱིན་པ་རེད། ཨ་ནི་ད་དུང་དེ་ལ་འབྱོར་མི་འདུག་ཨ་མ་འདི་བཀའ་འདྲི་ཞུ་བ་ལ་དེ་བཅར་ཡིན། ཨ་ནི་ཊ་རན་སི་ཕར་ག་བ་ལ་ཞུས་རེད། ཊ་རན་སི་ཕར་སྦེ་ལ་ཀོ་པི་ནས་དེ་རྡ་རམ་ས་ལ་ལ་ཞུས་རེད། ལགས་སོ། ད་རྒྱུན་རིང་ལས་ཊ་རན་སི་ཕར་ཞུས་ནས་རྒྱུན་རིང་ལས་འགྲོ་སོང་། ཨ་ནི་ད་རིང་དེ་རྡ་རམ་ས་ལ་ཨར་སི་ལས་ཁུངས་ག་རེ་གསུངས་སོང་གཙོ་བོ། འདི་ཡང་མེད། ཟླ་བ་3་ཕྱིན་སོང་སྟེ་ད་དུང་འབྱོར་མི་འདུག་གསུང་གི་འདུག་ཨ་ནི་ད་དུང་ཉི་མ་ཁ་ཤས་སྒུག་དེ་འདྲ་གསུང་གི་འདུག་དེ་ནས་ད་ལྟ་སི་ཀའིབ་བརྒྱུད་ལམ་ཐོག་ལ་ཡ་ང་ཚོས་ད་ལྟ་གདན་ཞུ་ཕུལ་ཡོད་པ་བོད་མིའི་སྒྲིག་འཛུགས་ཀྱི་བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ད་ལྟ་གོང་དུ་གསན་གྲུབ་པ་ནང་བཞིན་གྱི་ད་མང་ཚོགས་ནང་ལ་ཡ་དཀའ་ངལ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དཔེར་ན་ཆ་བཞག་ན་འདི་མ་ཡིན་པའི་ད་ལྟ་གོང་དུ་དཀའ་ངལ་ཞུས་པ་འདི་མ་ཡིན་པའི་གི་ཡང་གཞན་པའི་རིགས་ཅིག་འདི་འདྲ་ཡང་གསུང་གི་འདུག་དཔེར་ན། ད་ས་ཆ་གཞན་པ་མ་ཞུས་པ་བྱས་རྡ་རམ་ས་ལ་ར་དཔེར་ཆ་བཞག་པ་ཡིན་ན། རྡ་རམ་ས་ལ་ལ་ཨར་སི་བཟོས་ཡོད་པ་གང་ཞིག་ལ་ད་ད་ལྟའི་གནས་སྟངས་གནས་སྐབས་འདི་ལ་ཡ་ཨ་ནི་ཕྱི་རྒྱལ་ལ་ཡ་སློབ་སྦྱོང་ལ་ཕེབས་ཡོད་པ་གཅིག་ཨ་ནི་ཚོང་གི་ལས་དོན་ཆེད་ལ་ཕེབས་ཡོད་པ་གཉིས། བླ་མ་གྲྭ་པ་དགེ་བཤེས་ཁོ་རང་ཚོ་ཆོས་ཕྱོགས་ཀྱི་ལས་དོན་རྐྱེན་པས་ཕྱི་ལོགས་ཕེབས་ཡོད་པ་དང་གསུམ། ཨ་ནི་དེ་དེ་བཞིན་གྱི་ད་ལས་དོན་མང་པོ་ཅིག་གི་དོན་དག་ལ་ཡ་ད་དཔེར་ན་ལོ་བགྲེས་པ་དགུང་ལོ་བགྲེས་པ་མང་པོ་ཅིག་ཕྱི་ལོགས་ལ་ཡ་གུང་སེང་ཕེབས་ཡོད་པ་དེ་འདྲའི་གནད་དོན་དཀའ་ངལ་མང་པོ་ཅིག་ཡོད་ས་རེད། ཁོ་རང་ཚོ་ལྟ་བུ་ཡིན་ན་ད་དེ་དཔེར་ན་རྡ་རམ་ས་ལ་གཞིགས་པ་ཡིན་ན་མ་གིའི་ཉེན་རྟོག་ལས་ཁང་ལ་ཡ་བཀའ་འདྲི་ཞུ་དུས་ཁོ་རང་ཚོ་མི་དོ་བདག་སོ་སོ་མ་གི་ལ་ཡ་བཅར་དགོས་ཀྱི་འདུག་ངོ་བཅར་ཞུ་དགོས་ཀྱི་འདུག་ཡིན་ནའི་ལོ་60་ཡན་འདབ་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་བདེ་སྲུང་ཡན་ལག་ལས་ཁུངས་ནས་མཐུན་འགྱུར་སྦྱར་གནང་གི་འདུག་ད་ཁོ་རང་ཚོ་ཕྱི་ལོགས་ལ་ཡོད་མཁན་ཁོ་རང་ཚོའི་གི་གནས་སྟངས་འདི་ཨ་ནི་ཅིག་ག་རེ་ཆགས་ཀྱི་རེད། ཁོ་རང་ཚོ་ད་ཕྱི་ཟླ་3་པའི་ཚེས་31་ནང་ཚུད་ལ་ཡ་ཨ་ནི་དེབ་སྐྱེལ་ཞུས་མ་ཚར་བ་ཡིན་ན། ད་ལྟ་ནང་ས་ལ་འདི་རེད་འདུག་ད་དྲ་ཐོག་ལ་ད་ལྟ་དེབ་སྐྱེལ་བྱས་ཀྱི་ཐོག་ལ་ད་ལྟ་འདི་རེད། ད་རྒྱ་གར་གཞུང་མ་ཁ་སང་སྤྱི་བཏང་བཀའ་ཁྱབ་མ་ད་གསལ་པོ་ཞུ་བྱས་ཡོད་རེད། འདི་ནང་ལོགས་ལ་གང་ཅི་ཚེས་གྲངས་གསལ་པོ་བྱས། འདི་ཐོག་ལ་ག་འདྲ་ག་འདྲ་བྱེད་སྟངས་བྱེད་ལུགས་ཆ་ཚང་མ་གསལ་པོ་བྱས་ནས་བཀོད་ཡོད་རེད། ད་ཡིན་པས་ན་དེའི་ནང་ལོགས་ལ་ད་ལྟ་ང་ཚོས་ཕྱི་རྒྱལ་ཁག་ནང་ལོགས་ཡིན་གྱི་ད་ཡིག་ཆ་དེ་རྒྱ་གར་གཞུང་གི་ཡིག་ཆ་ཡོད་པ་བྱས། ཨ་ནི་ད་ཕྱི་རྒྱལ་ཁག་ནང་ལ་བཞུགས་བསྡད་མཁན་བོད་པ་དེ་ཚོ་གི་དཀའ་ངལ་དེ་ད་ལྟ་ཁོ་ལང་ང་ཚོས་གི་དེ་ཤེས་རྟོགས་ཡོད་ཆེད་དུ་རྒྱ་གར་གཞུང་གིས་ཡིན་གཅིག་མིན་གཅིག་ཁོང་ཚོའི་གྲངས་དེ་ཚོ་ཚུར་ལ་ངེས་པར་དུ་འཇོག་དགོས་ཡ་གི་ཅིག་གི་ས་གནས་རང་ལ་དེ་རྒྱ་གར་ལ་ཚུར་ཡོང་བྱས་ནས་ཡིན་གཅིག་མིན་གཅིག་དེབ་སྐྱེལ་ཞུ་དགོས་ཡ་གི་དེ་འདྲ་གི་ག་གེ་ཡོད་མ་རེད། ཆེད་དུ་ཁོ་རང་ཚོ་རྒྱ་གར་ལ་ག་དུས་ཚུར་ཕེབས་པ་ན་དེ་ཉིན་མོ་ནས་བྱས་ནས་དེབ་སྐྱེལ་གནང་ཡ་ཅིག་བྱུང་ན་འགྲིག་གོ་རེད། ཡིན་གཅིག་མིན་གཅིག་ད་ལྟ་ཡང་ཆེད་མངགས་ལས་དོན་ད་གའི་ཆེད་དུ་ཚུར་ཕྱི་རྒྱལ་དེ་ཚུར་ཕེབས་དགོས་དེ་གནད་དོན་དེ་འདྲ་ག་གེ་ཡོད་མ་རེད་ཞུ་ཡ་ཡིན། ལགས་ལགས་སེ། བདེ་སྲུང་དྲུང་ཆེ་ཀརྨ་རིན་ཆེན་ལགས། ངས་ད་ལྟ་མུ་མཐུད་ནས་བཀའ་འདྲི་ཞུ་ཡ་གཅིག་དེ་འདི་ཆགས་བསྡད་ཀྱི་ཡོད། དཔེར་ན་རྡ་རམ་ས་ལ་ལ་ཡ་གཞིགས་པ་ཡིན་ན། འདས་པའི་ཉིན་ཤས་ནང་ལ་ཡ་ད་དྲ་ཐོག་ནས་དེབ་སྐྱེལ་བྱས་པའི་གི་ཨ་ནི་སྐྱབས་བཅོལ་བྱེད་མཁན་སྐྱབས་བཅོལ་ལག་དེབ་དེབ་སྐྱེལ་བྱེད་མཁན་ཁོ་རང་ཚོ་གཅིག་བལྟས་པ་ཡིན་ན། ཕྱི་ལོགས་ནས་དཔེར་ན་སྦེལ་ཀོབ་རེད། མོན་གྷོ་རེད། ཀོ་ལི་གྷལ་རེད། ཧུན་སུར། དེ་བཞིན་གྱི་ཨ་ནི་ཡང་བྱང་ཕྱོགས་ས་ཁུལ་རེད། ས་གནས་མང་པོ་ཅིག་ནང་ལོགས་ལ་ཡ་གནས་སྤོས་ཞུས་བྱས་ཡང་ཟླ་བ་མང་པོ་ཕྱིན་པ། ངའི་ཐུག་ཡ་ལ་ཡ་ཟླ་བ་3་གསུང་མཁན་འདུག་ཟླ་བ་6་གསུང་མཁན་འདུག་ཟླ་བ་11་ཕྱིན་སོང་གསུང་མཁན་དེ་འདྲ་འདུག་དམིགས་བསལ་གྱི་ལྷོ་ཕྱོགས་ཀྱི་ཨ་ནི་གཞིས་ཆགས་ཁག་སྤྱི་བཏང་རྩ་བའི་མི་འབོར་ད་བོད་པའི་མི་འབོར་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་ལྷོ་ཕྱོགས་གཞིས་ཆགས་དེ་གས་ནི་ཡར་ཡོང་ཡས་ལ་ཡ་ཊ་རན་སི་ཕར་དེ་གནས་སྤོས་དེ་འདི་ནས་ནི་མར་རྡ་རམ་ས་ལ་ནས་མར་བཏང་ཚར་བ་རེད་དེ། ཡར་ཡོང་ཡས་ལ་ཡ་ཞེ་པོ་ཅིག་དཀའ་གི་འདུག་གསུང་གི་འདུག་ཨ་ནི་འདི་རྣམ་པ་ཚོ་མཁྱེན་རྟོགས་ཡོད་ན། ཨ་ནི་ཡང་འདི་ག་ལ་ཡ་དགོངས་པ་ག་རེ་བཞེས་ཡོད་རེད། འདི་ང་ཚོ་ཡང་ཅིག་མང་ཚོགས་ནང་ལ་ཡ་དྲི་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ཀརྨ་ལགས་འདི་སྒང་ལ་ཡ་གསལ་བཤད་ཞིག་གནང་རོགས་གནང་ཞུ་གི་ཡིན། ད་ལྟ་ནང་ས་ལ་འདི་རེད་འདུག་ད་དེ། དཀའ་ངལ་འཕྲད་དེ་ས་གནས་ཁག་མ་འདྲ་མ་འདྲ་ད་ང་རང་ཚོ་བོད་པ་ད་ལྟ་ཅིག་གི་གཞིས་ཆགས་ཆགས་བསྡད་ས་དེ་མངའ་སྡེ་མང་པོ་ཅིག་ནང་ཆགས་བསྡད་དུས། མངའ་སྡེ་སོ་སོ་ལ་དཀའ་ངལ་མ་འདྲ་མ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་བྱེད་དུས་ད་སྤྱི་ཡོངས་ཀྱི་དཀའ་ངལ་ཅིག་ད་ལྟ་ང་ཚོས་ཅིག་ད་ཅིག་ཤེས་རྟོགས་ལ་ཡོད་བསྡད་པ་འདི་ནང་ལོགས་ལ་ད་གཙོ་བོ་འདྲ་བོ་དེ། དོན་ཚན་དང་པོ་ཟེར་དུས་མངའ་སྡེ་སོ་སོ་གི་ཅིག་ད་ཅིག་ལས་ཀ་ཚགས་ཚུད་མ་ཚུད་དང་དེ་འདྲའི་ཐོག་ལ་དེ་རྒྱུ་མཚན་གཅིག་བྱས། དེ་ནས་རྒྱུ་མཚན་གཉིས་པ་ཟེར་དུས་དེ་ང་ཚོས་ད་ལྟ་ཅིག་ད་ཡིག་ཆ་རྙིང་པ་ཞེ་པོ་དེ་འདྲ་རྒྱ་གར་ད་སྔས་མ་ང་ཚོ་60་གྲངས་ནས་བོད་པ་མང་པོ་ཅིག་ད་འདུག་སེ་ཡིག་ཆ་མང་པོ་ཅིག་ཨར་སི་ཡིག་ཆ་ཡོད་དུས། ད་དེ་ཡིག་ཆ་དེ་ཚོ་ཁོ་ཅིག་དེ་དེང་དུས་ཀྱི་ང་ཚོ་འཕྲུལ་ཆས་ནང་བཞིན་གློག་ཀླད་ནང་ལ་ལམ་སང་འཚོལ་ཆོག་ཆོག་བཏང་ཆོག་ཆོག་མེད་དུས། ཡིག་ཆ་དེ་ཚོ་འཚོལ་ཐོག་ལ་མཚམས་མཚམས་ཁོ་ཚོས་དཀའ་ངལ་འཕྲད་ཀྱི་འདུག་ཟེར་དེ་འདྲས་ང་ཚོ་རྒྱ་གར་ཁོ་ཚོས་ཀྱི་ཚུར་འགྲེལ་བཤད་གནང་གི་འདུག་དེ་ནས་དོན་ཚན་གསུམ་པ་འདྲ་བོ་དེ་ལ་ད་ཅིག་ག་རེ་ཟེར་ད་སྔ་ནས་ཅིག་ མངའ་སྡེ་ཁ་ཤས་ནང་ལོགས་ལ་ད་ཅིག་ལུང་པ་ཁོ་རང་ས་གནས་ཁོ་རང་ཅིག་བབ་ཀྱི་ཡང་ཁུག་ཀྱོག་ཞེ་པོ་ཆགས་བསྡད་དུས་སྒང་ལ། དེ་འདྲས་ཀྱི་ཡང་མཐུན་རྐྱེན་འཛོམས་མ་འཛོམས་ཐོག་དང་དེ་འདྲས་ཀྱི་ཐོག་ལ་ཡང་ཏོག་ཙམ་དཀའ་ངལ་འཕྲད་བསྡད་སོང་ར། ད་གང་ཅི་ད་ལྟ་ཊ་རན་སི་ཕར་དེའི་ཐོག་ལ་ཡིན་ན་ད་གང་ཅི་གཙོ་བོ་གཅིག་རྒྱུ་མཚན་སྤྱི་ཡོངས་ཀྱི་རྒྱུ་མཚན་ཟེར་རུང་འདི་ཚོ་གསུམ་འདྲ་བོ་ཞིག་རེད་འདུག་ད་བྱེད་དུས་ད་ལྟ་ལྷོ་ཕྱོགས་ཁུལ་ལ་དེ་འདྲས་ད་ཅིག་དམིགས་བསལ་ཁ་སང་བཀའ་གནང་བ་བཞིན་སོང་ད་ལྟ་དེ་དེ་འདྲས་ཏོག་ཙམ་དཀའ་ངལ་འཕྲད་པ་དེ་ནི་ང་ཚོས་ཤེས་རྟོགས་ཡོད། ད་ལྟ་ཊ་རན་སི་ཕར་ཐོག་ལ་དུས་ཚོད་ཞེ་པོ་འགོར་བསྡད་ཀྱི་འདུག་ཨ་ནི་དེ་འདྲའི་ཐོག་ལ་ཁ་ཤས་དུས་ཐོག་ལ་གང་ཅི་ཡར་མར་ཅིག་ཕྱི་ལོགས་ལ་ཕེབས་དགོས་མཁན་རེད། ད་དེ་བ་ཡར་མར་ཕྱག་ལས་ག་རེ་གནང་དགོས་ཐོག་ལ་ཏོག་ཙམ་འགོག་རྐྱེན་ཡོང་གི་འདུག་ཟེར་མཁན་གསུང་མཁན་དེ་འདྲ་འདུག་བྱེད་དུས་ང་ཚོས་དེའི་ཐོག་ལ་ད་ལྟ་ཅིག་ལྷོ་སྤྱི་ལས་ཁུངས་བརྒྱུད་ནས་ང་ཚོས་ད་ལྟ་ལྷོ་ཕྱོགས་གཞིས་ཆགས་ལྔ་གི་དཀའ་ངལ་དེ་སེལ་ཡས་ཀྱི་ཐབས་ཤེས་ཞུས་དང་ཞུ་བཞིན་པ་ཡིན། ལགས་འོང་། མུ་མཐུད་བཀའ་འདྲི་ཞུ་ཡས་གཅིག་ལ་ཡ་ད་མཐའ་མ་དེ་ཆགས་བསྡད་ཀྱི་ཡོད། རྩ་བའི་ད་རིང་ད་བཀའ་འདྲི་ཞུ་ཡས་མང་ཆེ་བ་དེ་ད་མང་ཚོགས་ཀྱི་དཀའ་ངལ་རང་ཅིག་ཆགས་བསྡད་ཀྱི་ཡོད་དུས། ད་ལྟ་རྒྱ་གར་དབུས་གཞུང་ཨ་ནི་ནང་སྲིད་ནས་ཁྲིམས་གཞི་བཞག་བྱས་པ་ཡིན་ན། ད་ལྟ་རྒྱ་གར་གྱི་རྫོང་སོ་སོ་ལ་ཡ་ཨ་ནི་ཉེན་རྟོག་གི་འགོ་དཔོན་ད་Superintendent of Police ཞུ་དགོས་རེད་བ། SP དེ་ད་ད་ལྟ་ཕྱིར་སྐྱོད་ལག་དེབ། Exit Permit དང་ཨ་ནི་ཡང་ཅིག་Return Visa དེ་གའི་ཆ་ཚང་ལོ་ཁོ་རང་ཚོའི་གི་ཨ་ནི་ཁྱབ་ཁོངས་ལ་ཡ་འགན་དབང་ཡོད་པ་གི་ཨ་ནི་ཅིག་གསལ་བསྡད་ཀྱི་འདུག་ཡིན་པ་ཡིན་ནའི་ད་ད་ལྟ་རྒྱ་གར་ལྷོ་ཕྱོགས་གཞིས་ཆགས་ཁག་དཔེར་ན་མོན་གྷོ་དང་སྦེལ་ཀོབ་རེད། ཧུན་སུར། དེ་གའི་ལ་ཡ་ཅིག་གཞིགས་པ་ཡིན་ན། རྒྱ་གར་ནང་གི་མངའ་སྡེ་གཞན་སུ་གཅིག་དང་མ་འདྲ་བའི་གི་ཁོ་རང་ཚོ་ཚང་མ་ལོ་སྦེང་ལོར་བརྒྱུད་དགོས་ཡས་ཀྱི་ཨ་ནི་ཅིག་ལམ་ཁ་ཅིག་བཟོས་བཞག་ཡོད་ས་རེད། སྤྱིར་བཏང་SP ཅིག་གི་Return Visa དང་ཨ་ནི་Return Visa དང་Exit Permit དེ་གའི་དེ་རྫོང་གི་SP གིས་གནང་ཆོག་གི་ཡོད་རེད་དེ། ཡིན་པ་ཡིན་ནའི་ལྷོ་ཕྱོགས་གཞིས་ཆགས་ཁག་དེ་གའི་དེ་འདས་པའི་ལོ་མང་པོ་ནས་ཨ་ནི་སྦེང་ལོར་བརྒྱུད་དགོས་ཡས་ཀྱི་ལམ་ཁ་ཅིག་དེ་འདྲ་ཞིག་འདུག་ད་འདི་དངོས་གནས་ཀྱི་དཀའ་ངལ་ཧང་སང་ཡ་མང་པོ་འཕྲད་ཀྱི་འདུག་མི་ཁ་ཤས་ཀྱིས་ཉི་མ་10་12་ནང་ལ་ཡ་བཏོན་འགྲོ་གི་འདུག་མི་ཁ་ཤས་ཟླ་བ་གཅིག་ལྷག་དེ་འདྲ་འགོར་གི་འདུག་འདིའི་བར་དུ་ལ་ཡ་ཨ་ནི་ད་མགྲོན་ཤོག་བཏང་གནང་མཁན་གྱི་ཨ་ནི་དུས་ཚོད་རྫོགས་འགྲོ་ཡ། ཨ་ནི་མ་གིའི་ལོ་རྒན་འཁོགས་ཡོང་གི་འདུག་ཨ་ནི་ཡང་ཅིག་སློབ་གྲྭའི་གི་སློབ་སྦྱོང་དོན་དག་ཕེབས་མཁན་ཡོང་གི་འདུག་གྲྭ་པ་དགེ་འདུན་མང་པོ་སྐུ་ཞབས་བླ་མ་དེ་འདྲ་ཡང་ཕྱི་རྒྱལ་ཕེབས་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་ས་རེད། དེ་འདྲ་ཡིན་དུས་ག་ལ། འདིའི་སྒང་ལ་ཡ་ད་ཅིག་སྦེང་ལོར་རང་ལ་ཡ་བརྒྱུད་དགོས་ཡ་འདི་ག་འདྲས་ཆགས་པ་རེད། མངའ་སྡེ་གཞན་པ་སུ་གཅིག་དང་མ་འདྲ་བ་འདི། འདི་མང་ཚོགས་མང་པོས་ཀྱི་ཡང་འདི་དྲི་བ་འདི་ཆགས་བསྡད་ཀྱི་འདུག་ཡིན་གཅིག་མིན་གཅིག་འདི་ཡ་འཛིན་སྐྱོང་ལ་ཡ་བཀའ་འདྲི་ཞུ་རོགས་བྱེད་གསུང་གི་འདུག་ཨ་ནི་འདི་དེ་ལ་ཡ་རྣམ་པ་ཚོ་ག་རེ་གསུང་གནང་གི་ཡོད་ན། དེ་ད་ལྟ་གནད་དོན་འདི་འདྲ་འདྲ་བོ་ཅིག་རེད། ད་སྤྱིར་བཏང་ས་གནས་མངའ་སྡེ་སོ་སོ་གི་གནང་ཕྱོགས་ཏོག་ཙམ་མ་འདྲ་བ་འདྲ་དེ་འདྲ་ཡོང་བསྡད་ཀྱི་འདུག་ད་ད་ལྟ་ལྷོ་ཕྱོགས་ཁོ་རང་ཚོའི་ད་ལྟ་ང་ཚོ་ཀར་ན་ཊ་ཀ་ཁོངས་གཏོགས་ལ་ང་རང་ཚོ་བོད་པའི་གཞིས་ཆགས་ཆེ་ཁག་ལྔ་ཡོད་པ་དེའི་ནང་ལོགས་དེ་ཆ་ཚང་Return Visa དང་Exit Permit ཞུ་དགོས་དུས་ཆ་ཚང་ཡིན་གཅིག་མིན་གཅིག་ད་ལྟ་སྦེང་ལོར་ལ་ཡོད་པའི་ད་ལྟ་ཀར་ན་ཊ་ཀ་མངའ་སྡེ་གི་Home Department ནང་སྲིད་ལས་ཁུངས་ནས་མཐའ་མའི་བཀའ་འཁྲོལ་དེ་ཞུས་བྱས་ནས་ནི་མར་བཏང་དགོས་ཡ་གི་དེ་འདྲས་ཅིག་ད་སྔས་མ་ནས་ལམ་དང་ལུགས་སྲོལ་བཟོ་གྲུབ་ཅིག་ཡོད་བསྡད་པ་རེད་འདུག་བྱས་དུས། ད་འདིའི་ཐོག་ལ་ང་ཚོ་དཀའ་ངལ་འདི་གང་ཅི་ད་གང་ཅི་ཤེས་བསྡད་ཀྱི་ཡོད། དེ་འདྲས་ཞིག་ཡོད་པ་དེ་མང་ཚོགས་པ་ཅིག་གིས་ད་དཔེར་ན་མོན་གྷོར་བཟོ་གྲུབ་ཅིག་ན་དཔེ་ཐག་རིང་པོ་ཞིག་ཆགས་བསྡད་ཡོད་རེད། བྱས་དུས་ད་ཁོ་དེ་དཀའ་ངལ་དེ་ཁ་སང་ང་ཚོ་ལྷོ་སྤྱི་ལས་ཁུངས་མཉམ་པོ་ལ་བཀའ་མོལ་བྱུང་། བྱས་དུས་ལྷོ་སྤྱི་ལས་ཁུངས་ནས་ད་ལྟ་འདིའི་ཐོག་ལ་མངའ་སྡེ་གཞུང་གི་ད་ལྟ་Chief Secretary མཇལ་འདུག་ད་ག་ནང་བཞིན་གྱི་ནང་སྲིད་ལས་ཁུངས་ཀྱི་འབྲེལ་ཡོད་མི་སྣ་དཔོན་རིགས་ཁག་མཇལ་འདུག་བྱས་དུས་དེ་ཚོ་ཚང་མ་མཇལ་བྱས་ནས་ད་ལྟ་གཅིག་གི་ད་ད་ལྟའི་གནས་བབ་ཐོག་ལ་གཅིག་ད་མགྱོགས་པོ་དེའི་ཐོག་ལ་དཀའ་ངལ་སེལ་ཡ་གི་གཅིག་འབད་བརྩོན་ཞུས་དང་ཞུ་བཞིན་པ་བྱས། ཨ་ནི་ཕལ་ཆེར་ད་མགྱོགས་པོ་དེ་དཀའ་ངལ་དེ་སེལ་གི་རེད་བསམ་པའི་ང་ཚོའི་རེ་བ་བྱས་བསྡད་ཡོད་ད་ལྟ་ལགས། ལགས་ལགས་སོ། གོང་དུ་བཀའ་འདྲི་ཞུ་ཡུལ་བོད་མིའི་སྒྲིག་འཛུགས་བདེ་སྲུང་ལས་ཁུངས་ཀྱི་དྲུང་ཆེ་ཀརྨ་རིན་ཆེན་ལགས་རེད། ཨ་ནི་ཀརྨ་ལགས་ཐུགས་རྗེ་གནང་། ངས་བཀའ་འདྲི་ཞུ་ཡས་ད་ག་ཡིན། དེ་ནས་གཅིག་མཚུངས་ཀྱི་ད་ད་ལྟ་ང་ཚོ་ང་རང་ཡོད་ས་བདེ་སྲུང་ཡན་ལག་ལས་ཁུངས་ནང་ལ་ཡ་ཨ་ནི་སྐལ་བཟང་ལགས་བདེ་སྲུང་ཡན་ལག་ལས་ཁུངས་ཀྱི་འགན་འཛིན་གཞོན་པ་ཨ་ནི་སྐལ་བཟང་ལགས་རྣམ་པ་གཉིས་ཀ་ལོག་ནས་ད་རིང་ད་ད་རེས་རྒྱ་གར་གཞུང་ནང་སྲིད་ལས་ཁུངས་ཀྱི་བཀོད་ཁྱབ་གཞིར་བཞག་གིས་ད་ད་ལྟ་སྐྱབས་བཅོལ་ལག་དེབ་དྲ་ཐོག་ཐོག་ལ་ཡ་འཇུག་ཡས་ཀྱི་ད་ལས་རིམ་འདིའི་སྐོར་ལ་ཡ་མང་ཚོགས་ཀྱི་དཀའ་ངལ་རེད། ལྷག་པར་དུ་ལམ་སྟོན་གནང་པ་དེ་གས་དངོས་གནས་ཐུགས་ཕན་གསོས་པ་ཅིག་བྱུང་ཡོད་རེད་དྲན་གྱི་འདུག་ཨ་ནི་ང་ཚོ་ལས་རིམ་དུས་ཚོད་རྐྱེན་པས་ད་དེ་ག་མཚམས་བཞག་གི་ཡིན། སྐལ་བཟང་ལགས་ཐུགས་རྗེ་ཆེ། འོ་ལགས་སོ།